རྣམ་པ་ཚོ་ཁམས་བཟང་། ང་བསྟན་འཛིན་མེ་ཏོག་ཡིན། ངས་དེ་རིང་བཙན་བྱོལ་ན་གཞོན་གྱི་འབོད་སྒྲ་ཞེས་པའི་རྩོམ་ཐུང་ཞིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་ཞིག་གསན་རོགས་གནང་། བཙན་བྱོལ་ན་གཞོན་གྱི་འབོད་སྒྲ། ང་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་སྐྱེས་ཤིང་འཚར་ལོངས་བྱེད་བཞིན་པའི་བོད་ཀྱི་ན་གཞོན་ཞིག་ཡིན། ངས་ད་བར་རང་ཉིད་ཀྱི་ཕ་སར་རྐང་པའི་སེན་མོ་ཙམ་ཡང་རེག་མ་མྱོང་ལ། བསམ་བློའི་བུ་གའི་ཁྲོད་དུ་ཡང་ངའི་ཕ་ཡུལ་གྱི་ཡུལ་ལྗོངས་ཇི་འདྲ་ཞིག་ཡོད་པ་གསལ་པོར་འཆར་མི་ཐུབ། འོན་ཀྱང་ང་དང་ང་འདྲ་བའི་བཙན་བྱོལ་སྤྱི་ཚོགས་ནང་སྐྱེས་པའི་བོད་མི་རིགས་ཀྱི་ན་གཞོན་སོན་རྩ་རྣམས་ཀྱིས་སོ་སོའི་ཕ་ཡུལ་དང་མི་རིགས་ལ་བཅངས་པའི་བརྩེ་དུང་ནི་རྡོ་རྗེའི་བྲག་ལས་བརྟན་ཞིང་ནམ་ཡང་གཡོ་བ་མེད་པ་ཞིག་ཡིན། ང་ཚོས་ང་ཚོའི་མི་རིགས་ཀྱི་རྩ་དོན་དང་མེས་པོའི་ཤུལ་བཞག་གི་རིན་ཐང་བྲལ་བའི་རིག་གནས་མཐའ་དག་ལ་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་ཞུ་རྒྱུ་ཡིན་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྲོད་དུ་བོད་ཅེས་པའི་མཚན་སྙན་ས་གསུམ་ཀུན་ཏུ་ཁྱབ་པའི་འབད་བརྩོན་ཡང་གང་ཐུབ་ཞུ་རྒྱུ་ཡིན། འདས་པའི་རང་མི་རིགས་ཀྱི་མེས་པོ་ཚོ་དང་། འཚོ་ཞིང་བཞུགས་པའི་རླབས་ཆེན་གྱི་རྒན་རབས་རྣམས་ཀྱི་རེ་བའི་སྤྱན་ཟུང་ང་ཚོར་གཟིགས་པར་ང་ཚོས་ཆུད་ཟོས་སུ་མ་འགྲོ་བར། མཐུན་སྒྲིལ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ནུས་པའི་གོང་བུ་འབེན་ལ་འཕང་རྒྱུའི་འབད་བརྩོན་བྱ་རྒྱུ་ཡིན། བོད་ཕྱི་ནང་གི་རྒན་རབས་ཚོའི་ཆིག་སྒྲིལ་ནི་ང་ཚོ་ན་གཞོན་ཚོའི་ཕུགས་བསམ་གྱི་སྡིངས་ཆ་ཞིག་ཡིན། ཁ་འཐོར་དང་སྡེ་ཚན་དུ་གྱེས་པ་ནི་ང་ཚོའི་ཕུགས་བསམ་གྱི་གོ་སྐབས་འཐོར་བཤིག་ཏུ་འགྲོ་བའི་རྒྱུ་རྐྱེན་ཞིག་རེད་ལ། བོད་མི་རིགས་གཏན་མེད་རྩ་སྟོང་དུ་འགྲོ་བའི་ལག་ཆ་ཁོ་ན་དེ་ཡིན། དེར་བརྟེན། འཚོ་ཞིང་བཞུགས་པའི་ང་ཚོའི་རྒན་རབས་རྣམས་ཀྱིས་ཆིག་སྒྲིལ་དང་མཐུན་ལམ་གྱི་ལམ་ཁར་ཕྱོགས་ནས། ན་གཞོན་ཚོའི་འོད་སྟོང་འཕྲོ་བའི་ཕུགས་བསམ་གྱི་སྡིངས་ཆ་རྒྱ་ཆེར་མཛད་རྒྱུར་རེ་སྨོན་སེམས་ཁོང་ནས་ཞུ་བཞིན་ཡོད། ཐུགས་རྗེ་གནང་།